ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རྒྱུན་རིང་པོ་ཞིག་ལ་བརྙན་ཐུང་ཞུས་ཡོད། ཨ་ནི་ང་དེ་རིང་འདི་ག་རེ་ཨོཕ་རེད། ཨ་ནི་འོ་བྱས་ནི་ང་ཚོ་འཆམ་འཆམ་འགྲོ་ཡིན་པ། ཨ་ནི་བརྙན་ཐུང་འདྲ་ཅིག་བཟོ་དགོས་བསམ་སོང་། རྒྱུན་རིང་པོ་ཞིག་ལ། ཨ་ནི་སྟོན་གྱི་ལེན་གྱི་ཆུ་གོ། ཨ་ནི་དེ་རིང་ང་ཨ་ཡེ་ཤེས་ཅོ་ནུ་ང་ཚོ་གསུམ་འགྲོ་ཡ་རེད། ཨ་ནི་སྟོན་གོ་ལགས་སོ། ཨ་ནི་ཕར་ལི་ར་སྟོན་གྱི་ལེན་ཆུ། ད་ང་ཚོ་འབྱོར་སོང་། ང་ཚོ་ག་ལ་འབྱོར་ཟེར་ན་ལྡི་ལི་ཧཊ། ད་ལྡི་ལི་ཧཊ་ནང་འཆམ་འཆམ་འགྲོ་ཡ། ད་ང་ཚོ་ང་ཡང་ཐེངས་མ་དང་པོ་འགྲོ་ཡིན། ཁོང་ཚོ་ཡང་ཐེངས་མ་དང་པོ་སླེབས་ན། ལྡི་ལི་ཧཊ་ཨིན་ཌི་ཡ། ཨིན་ཌི་ཡ། རྗེས་ལ་ཊི་ཀེ་ཊི་བྱེད་པ་ད་ཡ། ཨ་ནི་ཨིན་ཇི་སྐྱེ་དམན་ཅིག་ང་ཚོ་ལ་ཡ་ཊི་ཀེ་ཊི་ཅིག་སྤྲད་ཟེར་ན། ཁྱོད་དེ་བེད་སྤྱོད་བཏང་ལ་ཟེར་ཡ་མོ། ཨ་ནི་ཀོན་ཀོན་ཆུ་མ་ལ་སོ། ཉང་རེ་ལ་ཡ་དེ་རིང་གར་དུ་ཅོ་དོ། གྲུབ་ཆ་ཡག་པོ་འདུག་ལ་སྟ་ཡ་ན་ཅོ་ནུ། དེ་དང་དུ་སྙིང་རྗེ་ལ་དེ་ཨེ་འདྲ་འདུག་དེ་ཅོ་ནུ། ད་ཡིན་ན་ཡ་ཧ་མ་སི་ལ་ཡ་ཨ་འདྲ་ཙ་ག་དེ་གི་གཏོང་ས་རོ་རྒྱག་དུས་དུ་རང་ཨ་ནི་ཧ་འོ་ཁུ་ནི། ང་ཚོའི་ཐེངས་མ་དང་པོ་སླེབས་ར་ཨ་ནི་ཧ་མ་སི། ག་རེ་ཁྱོད་ཚོས་ཡ་གལ་སྲིད་ལྡི་ལི་ཧཊ་ལ་སླེབས་ན་ཡ་ཨ་ནི་ཡང་ག་རེ་ཨ་འགྲོ་ཡ་དུག་ལོག་རུ་མྱོང་ཡོད། ཨ་འགྲོ་བྱེད་ན་ཨ་ནི་ཤོར་ར་གཞན་པ་མ་སླེབས་ལོ། གཞན་པ་ག་དམིགས་བསལ་འགྲོ་མི་འདུག་འོ་ན་རྒྱ་གང་ཚ་རྒྱ་གར་ཀུར་ཏ་འགྲོ་དང་ཨ་ནི་ཀ་ཤི་མི་རི་ཅ་ལག་འགྲོ་ཡ། འོ་འགྲོ་རྐྱང་རྐྱང་རེད་ཤག་ཨ་ནི་གཞན་པ་ག་དམིགས་བསལ་འགྲོ་མི་འདུག་ད་ཨབ་དུལ་ཀ་ལམ་ག་ཞིག་དེ་འདུག་ཡ་མིའུ་ཛི་ཡམ་ཅིག་དང་འོ་འདི་ལ་སླེབས་པ་དང་། དེ་ངོ་མ་ངོ་མ་ཨབ་དུལ་ཀ་ལམ་གྱི་ཁ་ཁ་ཕྱིན་པ་པུ་ར་འདུག་ཨབ་དུལ་ཀ་ལམ་ག་ཅིག་ད་ཅ་ལག་དང་པུ་ར་འདུག་ལ་གསོལ་རས་རག་གི། དེ་ནི་ཨབ་དུལ་ཀ་ལམ་ག་ཅིག་ཨབ་དུལ་ཀ་ལམ་ག་ཅིག་དམ་ནི། དུལ་ཀ་ལམ་ག་ཅིག་རེད་ཤག་འདི་བཞིན་འདི་བཞིན་ལ་ཨབ་དུལ་ཀ་ལམ། དེ་ད་ཨབ་དུལ་ཀ་ལམ། དེ། Who is your first teacher? My first teacher is Mister Abdul Kalam. सारे जहाँ से अच्छा। अब्दुल कलाम का सबसे बड़ा स्टूडेंट है। ད་ང་ཚོ་ཡ་ཊི་ཆར་ཕྱི་ནང་ལ་ཕི་རི་འདུག་ཕི་རི་ཕི་རི། नहीं है फ्री। अच्छा, खाने से आता है। अच्छा। ད་ང་འདི་གང་ཚ་འདི་ཟ་བ་པུ་རེ་तो फिर बहुत जल्दी खाना पड़ेगा। जल्दी से खाना। འདི་ན་ཕི་རི་ཡོད་ལ་ལྟ་ལོ། ག་འདྲ་ཡོད་ལ་ལྟ་བ། एक एग्जांपल देना, ठीक है। དེ་རུ་པིས་20་གཅིག་ལ་ནི་སྒོར་མོ་20་ཆ་ཨའི་སི་ཀྲིམ་གཅིག་ཕི་རི་རེད། དང་པོ་ན་ལོ་རྗེས་སུ་ལེན་ལོ། སྒོར་མོ་30་ཊེག་སི་ན་སུ་ལེན་ལོ། དེ་སྒོར་མོ་20་ཨའི་སི་ཀྲིམ་གཅིག་ཕི་རི་རག་སོང་ར་སོང་ང་ཞིག་དེ། एक मिनट। ये फ्री मिल गया। यहाँ से आइसक्रीम खाएंगे तो ऐसा वाला बूम बूम खा लो तो यार। དེ་འདི་ད་ག་རུ་སོ། Rupees free, rupees20་གཅིག་ལ་ད་འདི་རེད། ये क्या भैया, दोनों में है? ये बूम बूम और ट्विस्टर में। अच्छा, फ्री। संगम दिल्ली दो यो रे। कौन सा वाला है? देखा ना? देखा, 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 वो अच्छी। वाह, एप्पल, वाह, बहुत सुंदर है यार। ये नकली वाला है। नहीं, ये चुनु, चुनु, परम मालिक भाई लड़ते हैं। ང་ཚོ་སླེབས་སོང་། སོལ་ལ་སོལ་ལ། Korean Grill and Cuisine། ཀོ་རི་ཡན་ཁ་ལག་ཟ་ས་ཨ་མ། This is a meal of rice and soup. ཕར་འགྲོ་ཚུར་འགྲོ་ལྡི་ལི་ཧཊ་ལ་ཕར་སྐོར་ར་རྒྱག་ཚུར་སྐོར་ར་རྒྱག་ཨའི་སི་ཀྲིམ་ཟ་ཚང་མ་བྱས་ནས་ལཱསྚ་ལ་ང་ཚོ་ལྡི་ལི་སོལ་ལ་སླེབས་རེད། སོལ་ལ་ད་ང་ཚོ་ཀོ་རི་ཡན་ཁ་ལག་ཟ་ཡིན་པ། Everything is Korean ནས་ཡ། ཨ་ནི་ད་ང་ཚོ་ཀོ་རི་ཡན་ཁ་ལག་ཟ་ར། ཨ་ནི་ཀོ་རི་ཡན་སྐད་ཤིག་རྒྱག་ར་ཚང་མ་ལ། 안녕하세요 여러분། དེ་ལས་སའིཌ་ཌིཤ་སླེབས་སོང་། སའིཌ་ཌིཤ་ཡག་ཆེ་ད། ཡ། སའིཌ་ཌིཤ་ཨོབ་ཤན་ཡག་པོ་དཔེ་སླེབས་ཏེ། ཀིམ་བབ་བྱས། ཀིམ་ཅི་ཅི་གེ་བྱས། ར་མྱོན། ཝའོ། དེ། ཨ་ན་འདི་ཡང་འདི་ཡོད་རེད། ཏོག་པོ་ཀི་ཡོད་རེད། སའིཌ་ཌིཤ། ད་འདི་ཡང་ག་རེ། སམ་གྱོག་སལ་ཅིག་ཡོད་རེད། ཟ་ཉེ་རོགས་པ། ང་ཟ་ཉེ་རོགས་པ། Subscribe to her channel. ཅེ་ནུ་གཅིག་ལས་ཡ། ད་ང་ཚོ་ཀོ་རི་ཡན་ཟ་ཁང་ནས་ན་ཨ་ནི་མོ་ཕེར་སི་འདི་ཐོན་དགོས་རེད། ཏ་ཛ་ཏ་ཛ་ར་མྱོན། ཝའོ། ཞེ་ལ་ཉོ་གནང་གོ། Cheers. ང་སླེབས་ཚར་པ་ཡ། ཨ་ནི་ཨ་ཕི་གི་གེ་ཊི་ནམ་བར་1་ལ་ཡོད་ལ་ཤ། ད་ང་འོ་འདི་ལས་འདི། དེ་རིང་ཨ་ཕི་གི་སླེབས་ད་ཨ་ནི་ལྡི་ལི་ལ་ཨ་ཕི་ང་ཚོ་གཉིས་ད་ཤ་སི་བི་ལ་ཀེ་ཧྥེ་འགྲོ་ཅིག་ལ་འགྲོ་བསམ་ས་ཡ། འོ་འདི་ཨ་ཕི་གི་ཐུག་ག་སླེབས། ཨ་ནི་ཨ་ཕི་གི་ང་ཐུག་ག་སླེབས། ད་ང་ཕར་ཐུག་ག་འགྲོ། ཨ་ཕི་གི་ཚུར་ང་ཐུག་ག་སླེབས་རེད། ང་དེ་ནི་སྦག་སྦག་ལེན་པ། དེ་འགྲམ་ནས་འགྲམ་ལ་རེད། སྒོར་མོ་60་ལ་སླེབས་ལམ་སང་ལ་སྦག་ཨུ་བར་བའིག་སྒང་འགྲོ་ན་ཡ། ད་ཨ་ཕི་རམ་འགྲོ་དེ་ཨ་ཕི་གི་གེ་ཊི་ནམ་བར་1་ལ་ཡོད་ལ་ཤ། གེ་ཊི་ནམ་བར་1་ཆགས་འགྲོ་དེ་ཡོད་ལ་སོ། ཨ་ནི་ཨ་ཕི་དེ་དེ་དེ་ཤ། ཉར་ཀན་དེ། ཨོ་ལེ་སོ་ཨོ་ལེ། བཀྲ་ཤིས་བདེ་ལེགས། རིང་ཨ་ཕི་ང་གཉིས་ཟ་ཁང་ཅིག་ལེན་པ་ཡ། ཟ་ཁང་ལ་དེ་པ་སི་ཏ་དང་ཕ་རའི་སི་ཨེན་ཇུས་ཉ་རེ་ལེ་དེ། ཁ་ལ་བྷ་ལར་རུ་ཆ་ནི། ཅོག་ལེ་ཊི་ཅོག་ལེ་ཊི། ཝའོ་ཝའོ། ཅོག་ལེ་ཊི་རུ་བྱེད་བྱ། ཕ་ཏྲ་ཡི་རུ་ཕ་ཏྲ་ཡི་རུ། དེ་ནི། ག་རེ། ཉ་ཨ་ཕི་ཡོ། ཡོ། ཡོ་དེ་ཐོ་ཙི་པི། ཀེ་ཀེ། ཀེ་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 ཀེ། ད་དེ་རིང་སི་ད་ང་གཉིས་ཡོད་ལ་མོ་ཆེ་རེད། དང་པོ་ཉིད་ལ་སླེབས་པ་དང་ཚོ་ཕ་ལ་ཟ་རེད་ཡ། ཐོ་རྒྱ་ར་ཨ་ནི། ཀ་བར་ཉོས་རེད། ཀ་བར་ཉོས་རེད། ཀ་བར་འདི་གཙོ་བོ་ནས་ཉོས་རེད། ཨ་ནི་སབ་སི་ཀ་རའི་བར་གཅིག་རག་རེད། རྒྱ་དང་སབ་སི་ཀ་རའི་བར་ཚོ་བྱིན་པ། ཨ་ནི་བྱེད་པ་ལེ་ལོ་མར་ད་ཡ་ལེ་ལོ་མར་ད་ཡ། ཀྲོ་མ་ཀྲོ་མ་ན་ལ་ཞིག་ངེད་ཀྱི་ང་ཚོ་གཉིས་སབ་སི་ཀ་རའི་བར་རག་རེད། ཨ་ནི་ཡ། ང་ཚོ་གཉིས་ཌིལ་ཚོགས་པའི་ཟེར་ཡ། ཨ་ནི་ཡ་ང་ཚོ་གཉིས་ཌིལ་ཡོད་ཚོགས་ཟེར་ཡ། དངོས་གནས་བྱས་ན་མི་དེ་ཀ་བར་ལ་ཡ་350་ཡིན་ལས་ཟེར། བ་བ་རེ་ལྕགས་དང་མ་ལྕགས་ག་ཚོད་ལྕགས་ཟ། 200 200 200་ལ་ཕྱིར་ཡིན་ཅེ་ཡ། 200 200་ཕྱིར་ཡ། ཨ་ནི་ཡ་ཨ་ནི་ལས་དེ་མི་དེ་ཡ་ག་རེ། སྒོར་མོ་ཡ་700་ལས་ཟེར་ར་600་མ་སྟེར་འོ་མེད་ར། ཨ་ནི་ཡ་དེ་ཅི་ལ་ཡང་ང་ཚོའི་སི་ཀྲིན་གར་གར་རེད་ཡ། སི་ཀྲིན་གར་ལ་ག་ཚོད་ལ་ས། 200་ལ་ས། 200་ལ་ས། 150 150་རེད། ཡང་150 150་ནི་ཨ་ནི་ཡ་900་མ་སྟེར་འོ་རེད་མ་རེད་ཡ། ཁོ་ཡ་ནི་1000་སྟེར་ལ་ས། དེ་ལན་པ་དེ། ང་ཚོའི་ཨ་ནི་དེ་ཉི་མ་རྟག་པར་དེ་ལུས་འགྲོ་ཡ་དགོས་འདོད་ཡོད་མ་རེད། ཁྱེད་ཚོས་འོ་འདི་རང་བྱེད་ལོ་བྱུང་པ་ནི། ཡ་ཡ། ད་ཧ་ས་ས་དེ་བ་མི་འདུག། ཨ་ནི་ཡ་སི་པི་གར་ད་ཁང་པ་ང་ཚོ་ཀ་བར་དང་སྒོའི་སྐོར་འཁོར་སྐད། ཁ་ལག་ཟ་ས་མ་ཉན་ཅིག་ཉམས་སེ་ཉམས། बहुत घुमाए हमने। Bye. Bye. Bye bye, ladies. It's time to say goodbye. Goodbye. And see you very, very after. དེ་མ་ར། དེ་མ་རེད། Bye. སི་དར་སི་དར་བློག་ལ་ཚང་མ་སབ་སི་ཀ་རའིབ་བྱེད་རོགས་གནང་། ང་བློག་མགྱོགས་པོ་ལི་རེད་དེ། Bye. Bye. སི་དར་རྗེས་མ་མཇལ་འོ། Bye. Bye.